བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་21དང་། ཕྱི་ལོ་2017ལོའི་ཟླ་བ་2པའི་ཚེས་པ་16གཟའ་ཕུར་བུའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཉི་ཧོང་གི་ཨོ་ས་ཀ་གྲོང་ཁྱེར་དུ་ས་གནས་མང་ཚོགས་ལ་གསུང་བཤད་ཀྱིས་མཚོན་ཉི་ཧོང་གི་རྒྱལ་པོ་མེ་ཇི་མཆོག་གི་དྲན་རྟེན་ལྷ་ཁང་དུ་གནས་གཟིགས་སོགས་ཕེབས་པའི་སྐོར་དང་། རྩིས་ལོ་2017-18ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་བའི་སྐོར། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་མཆོག་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ལོ་འཁོར་སྲིད་འཛིན་གསུང་བཤད་ཀྱི་མཛད་སྒོའི་ཐོག་ཕེབས་བཞུགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེ་མཆོག་གིས་དབྱིན་ཡུལ་དུ་བདུན་ཕྲག་གཅིག་རིང་བོད་དོན་ཞུ་གཏུག་གི་ལས་དོན་གནང་བའི་སྐོར། ཡང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ནར་གྱི་ངག་དབང་དོན་གྲུབ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དེང་སྐབས་ཉི་ཧོང་དུ་ཕེབས་ཏེ་འདས་པའི་ཉིན་ཤས་ནང་གྲོས་ཚོགས་སུ་ཕེབས་ཏེ་འཐུས་མི་མང་དག་ཞིག་ལ་གསུང་བཤད་གནང་བའི་མཛད་རིམ་གཙོ་བོར་གྱུར་བའི་ད་བར་རྒྱལ་ས་ཀྲོག་ཀྱོ་དང་གྲོང་ཁྱེར་ཨོ་ས་ཀ་གཉིས་ལ་རྒྱལ་སྤྱིའི་གསར་འགོད་པ་དང་མི་མང་སོགས་ཐུག་འཕྲད་ཀྱི་མཛད་རིམ་མང་དག་ཞིག་གནང་ཡོད་པ་རེད། ཁ་སང་ཚེས་པ་15ལྟ་བུར་མཚོན་ན་ཐོག་མར་ཀྲོག་ཀྱོ་ཁུལ་དུ་ཉི་ཧོང་གི་རྒྱལ་པོ་མེ་ཇི་མཆོག་གི་དྲན་རྟེན་དགོན་པར་གནས་གཟིགས་སུ་ཕེབས་གནང་བ་དང་། དགོན་པ་དེ་ནི་ཤིན་ཏོ་ཆོས་བརྒྱུད་ཀྱི་ཡིན་པ་རེད། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་དགོན་པ་དེར་ཕེབས་སྐབས་དགོན་པའི་མཁན་པོས་དབུས་དགེ་འདུན་པ་རྣམ་པས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་སྲིད་སྐྱོང་མཆོག་ཀྲོག་ཀྱོ་ནས་ཨོ་ས་ཀ་གྲོང་ཁྱེར་དུ་ཕེབས་ཏེ་ས་གནས་སུ་ཁ་བའི་འོག་གི་མེ་ལྕེ་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་མང་ཚོགས་ལ་གསུང་བཤད་དང་། ༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གི་སྐུ་དུས་སུ་བོད་དང་འབྲེལ་བ་ཡོད་པའི་ནི་ཤི་ཧོ་གན་ཇི་ནང་པའི་དགོན་པར་གནས་གཟིགས་བཅས་གནང་ཡོད་པ་རེད། གྲོང་ཁྱེར་ཨོ་ས་ཀར་མང་ཚོགས་ལ་གསུང་བཤད་དུ། བོད་ཀྱི་དཀའ་ངལ་དང་དེ་སེལ་བའི་ཐབས་ལམ། བོད་དེ་བཞིན་ཨེ་ཤི་ཡར་གནད་འགག་ཇི་ཙམ་ཆགས་ཡོད་པ་སོགས་གསུངས་ཡོད་པ་རེད། སྐབས་དེར་མི་གྲངས་200མ་ཟིན་ཙམ་ཞིག་བཅར་ཡོད་པ་རེད་འདུག་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་འཕྲིན་གྱི་གཙོ་བོ་གཅིག་ཉི་ཧོང་གྲོས་ཚོགས་སུ་ཕེབས་ཏེ་ཆབ་སྲིད་ཚོགས་པ་འདྲ་མིན་ནས་ཕེབས་པའི་གྲོས་ཚོགས་འཐུས་མི་ཁྱོན་བསྡོམས་70ཙམ་ལ་བོད་དང་བོད་མིའི་ཆོས་དད་རང་དབང་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་མཆོག་དང་ཇོརྗ་ཌབ་ལུ་བུ་ཤ་མཆོག་སོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་རིམ་པ་ཞིག་གནང་བའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་དཀའ་ངལ་སེལ་རྒྱུར་རྒྱ་བོད་གཉིས་ཀར་སྨན་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཡོད་པ་ལྟར། ཉི་ཧོང་ངོས་ནས་ཀྱང་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། འདི་ནས་ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་སུ་ཐེངས་འདིའི་སྲིད་སྐྱོང་མཆོག་གི་ཉི་ཧོང་མཛད་རིམ་དང་། ལྷག་པར་དུ་གྲོས་ཚོགས་མཛད་རིམ་དེའི་སྐོར་ལ་བཅར་འདྲི་ཞུས་ཡོད། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་གྲོས་ཚོགས་ཀྱི་ནང་ལོགས་ལ་སླར་ཡང་འདུག་སེ་ཕེབས་གནང་ཡོད་རེད། ཅིག་སྐབས་དེ་དུས་ཡ། ཅིག་གྲོས་ཚོགས་འཐུས་མི་ག་ཚོད་ཙམ་ཅིག་བཅར་ཡོད་མེད་དང་དེ་ཚོ་ཆབ་སྲིད་ཚོགས་པ་ག་བ་ནས་ཆགས་ཀྱི་ཡོད་རེད། ཁ་སང་ཚེས་14ཉིན་དེ་ཡ་ད་ཉིན་གུང་རྒྱབ་ལ་ད་ལྟ་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཚོགས་ཁང་ནང་ལོགས་ལ་ཕེབས་པ་དེ་ལ་ཚོགས་མི་ད་གྲོས་ཚོགས་འཐུས་མི་དང་སྐུ་ཚབ་གཉིས་ཆ་བྱས་ནས་མི་70ཙམ་ཞིག་ཕེབས་ཤག་འདིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་གཙོ་བོ་དེ་ཁོ་རང་ད་ལྟ་སྔོན་མ་ཤེས་རིག་བློན་ཆེན་ཟུར་པ་ཤི་མོ་མུ་ར་ཧ་ཀུ་བོ་ལགས་ཁོ་རང་རེད། སྐུ་ངོ་སྲིད་སྐྱོང་མཆོག་ལ་ད་རེས་སླར་ཡང་དེ་སྐུ་ངོ་སྲིད་སྐྱོང་དེ་འདུག་གྲོས་ཚོགས་ནང་ལོགས་ལ་ཕེབས་ཐུབ་པ་དེ་ཞེ་དྲག་དགའ་བོ་བྱུང་། ཐུགས་རྗེ་གནང་། ཨ་ནི་ང་ཚོ་གང་ཡིན་ཟེར་ན་འདི་བོད་པའི་གི་འདི་ད་ལྟ་དེ་སྐུ་ངོ་སྲིད་སྐྱོང་དེ་ཕེབས་ཡས་འདི་བོད་པའི་ཆེད་དུ་བྱས། ཉི་ཧོང་ཆེད་དུ་གཉིས་ཆར་གྱི་ཆེད་དུ་གང་ལྟར་འདུག་སེ་ཕེབས་ཐུབ་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཨ་ནི་ད་ལྟ་དེ་རིང་ཚོགས་ཁང་ནང་ལ་དེ་ག་ཕེབས་ཡོད་པ་དེ་ནི་ཡིན་ནའི་ད་ལྟ་ཉེ་ཆར་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས། ཨ་ནི་འདི་བོད་དོན་ཐོག་ལ་ད་ལྟ་ང་ཚོ་ད་གྲོས་ཚོགས་ངོས་ནས་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་ཞུ་ཐུབ་པ་ཞུ་གི་ཡིན། དེ་འདྲས་གསུངས་སོང་ལགས། སྐབས་དེ་དུས་ཡ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ནས་གྲོས་ཚོགས་སུ་ཅིག་འཐུས་མི་རྣམས་ལ་གསུང་བཤད་གཙོ་བོ་ག་རེ་གནང་སོང་། ཁོང་སྲིད་སྐྱོང་གིས་འདི་གསུངས་འདུག་ད་ལྟ་བོད་དོན་སྐོར་ལ་ད་ཨ་མི་རི་ཀ་དབུ་ཁྲིད་པའི་གི་ཡུ་རོབ་ག་ས་ག་ནས་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་ཞེ་དྲག་གནང་གི་ཡོད་རེད། རྒྱབ་སྐྱོར་གནང་ཡ་གཞི་དེ་ག་རེ་ཡིན་ཟེར་ན་ང་ཚོའི་རང་བཙན་རྩོད་ཀྱི་མེད་པ་བྱས་ནས་དབུ་མའི་ལམ་གྱི་ཐོག་ནས་ང་ད་ག་ད་བོད་པ་ལ་ཁེ་ཕན་ཡོད་པ། རྒྱ་ནག་ལ་ཁེ་ཕན་ཡོད་པ། མིང་དོན་མཚུངས་པའི་རང་སྐྱོང་རྩོད་གནང་གི་ཡོད་རེད། དེ་ལ་གང་ལྟར་ཨ་མི་རི་ཀ་གཞུང་གིས་དེའི་ཐོག་ལ་རྒྱབ་སྐྱོར་མང་པོ་ཞིག་རྒྱབ་སྐྱོར་གནང་གི་ཡོད་རེད། དེ་ནས་ཨོ་བྷ་མ་གིས་ཡིན་ནའི་སྔ་མོ་བུཤ་གིས་ཡིན་ནའི་ཐེངས་བཞི་ཙམ་བྱས་གནང་དེའི་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་ཡོད་གསུངས་རེད། དེའི་རྗེས་ལ་ད་ལྟ་ཨོ་བྷ་མ་སྐབས་ལ་ཐེངས་བཞི་ཙམ་བྱས་ནས་ཨ་ནི་དབུ་མའི་ལམ་དུ་རྒྱབ་སྐྱོར་གནང་གི་ཡོད་རེད། ཉི་ཧོང་གྲོས་ཚོགས་འཐུས་མི་ཚོས་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་འདུག་སེ་ཉི་ཧོང་བོད་པའི་གི་དབུ་མའི་ལམ་དེ་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་གསར་པ་བསྡུས་གནང་མཁན་ཚོ་ཚང་མ་ལོག་ལ་ད་འདོད་དབུ་མའི་ལམ་གྱི་ཐོག་ལ་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་ཐབས་ལམ་དེ་གང་ལྟར་གཉིས་ཆར་ལོག་ལ་ཐུགས་ཕན་གསོས་ཡས་ཀྱི་འདུག་ཐབས་ལམ་ཅིག་རེད། དེ་འདྲ་ཞུས་སོང་ལགས། ཨ་ནི་ཅིག་དུས་རྒྱུན་ནས་ཡང་ཉི་ཧོང་གྲོས་ཚོགས་ནང་ལོགས་ལ་ཅིག་བོད་དོན་སྐོར་ལ་གླེང་ཕྱོགས་དང་གྲོས་ཚོགས་འཐུས་མི་ཚོའི་ངོས་ནས་ཅིག་བོད་ཀྱི་གནད་དོན་ཐད་ལ་ཐུགས་ཁུར་བཞེས་ཕྱོགས་དང་རྒྱབ་སྐྱོར་ག་འདྲ་འདྲ་ཅིག་ཡོད་རེད། ཨོ་དེ་ཚོ་ཡག་པོ་ཡོད་རེད་ལོ། དེ་ཚོ་ཡག་པོ་ཡོད་རེད། ད་ཡིན་ནའི་མི་དེ་རྒྱ་ནག་དང་ཉི་ཧོང་བར་ལ་དཔལ་འབྱོར་གྱི་ཚོང་འབྲེལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་བོད་དོན་སྐོར་ལ་ད་དཔེ་ད་ང་རང་ཚོ་ད་མཁྱེན་མཁྱེན་པ་རེད། སྐྱབས་མགོན་རིན་པོ་ཆེ་ནས་ལོ་ལྟར་རེ་བཞིན་དེ་ལོ་གཅིག་ལ་ཐེངས་མ་གཅིག་གཉིས་ཞབས་སོར་འཁོད་གནང་ཐུབ་པ་རེད། དེ་རིང་སྐུ་ངོ་སྲིད་སྐྱོང་ཡིན་ནའི་ཟླ་ཉིན་ཕེབས་ད་ལོ་གཅིག་པུའི་ནང་དེ་འདི་ག་ལ་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་ཡས་རེད། མི་མང་ལ་བཀའ་སློབ་གནང་ཡས་རེད། དེ་ཚོ་རྩིས་བྱས་པ་ཡིན་ན་ང་ཚོ་བོད་དོན་སྐོར་ལ་དངོས་གནས་ད་ལྟ་ག་རེ་ཟེར་གདུང་སེམས་མཉམ་སྐྱེད་དང་མི་མང་དོ་སྣང་ལེན་མཁན་དེ་ཤུགས་ཆེན་པོ་རེད་ཞུ་ཡས་ཡིན་ལོ། ད་ན་ནིང་ལོ་མཇུག་ལ་ཡ་ཅིག་ད་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་བྱས་བཙུགས་གནང་ཡོད་རེད། དེའི་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཅིག་སྔོན་མ་ཡོད་བཞིན་པ་གང་ཞིག་ལ་བར་ལམ་ལ་ཅིག་མར་ཉམས་བྱས་ད་ལྟ་སླར་གསོ་བྱུང་བ་རེད། ཡང་ན་ཅིག་གསར་པ་གསར་རྐྱང་བཙུགས་པ་རེད། ག་འདྲ་འདྲ་ཞིག་ཆགས་ཀྱི་ཡོད་རེད། འདི་གསར་པ་གསར་རྐྱང་རང་རེད། སྔོན་མ་དེ་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད་དེ། འདི་སྔོན་མ་ད་ལྟ་ང་ཚོ་ད་མི་གཙོ་བོ་མ་ཀི་ནོ་ལགས་ཞུ་མཁན་རེད། ད་མ་ཀི་ནོ་ལགས་ཁོ་རང་གྲོས་ཚོགས་འཐུས་མི་མ་རེད། ད་ལྟ་མ་གྲོས་ཚོགས་འཐུས་མི་ཟུར་པ་ཅིག་ཆགས། དེའི་སྐབས་ཀྱི་ད་གྲོས་ཚོགས་འཐུས་མི་དེ་ང་ཚོ་དེ་རིང་སང་བཅས་ཡོད་མ་རེད་ཞུ་ཡས་ཡིན་ལོ། འདི་སྔ་མ་2010དུ་བ་ཅིག་ནས་དཔེ་ཁོ་རང་མེད་པ་ཆགས་སོང་། མེད་པ་ཆགས་དུས་སྒང་ལ་ཁོ་རང་ཚོ་གི་གྲོས་ཚོགས་འཐུས་མི་དེ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡོད་མ་རེད་གསུངས་ནས་ང་ཚོ་རྒྱུན་དཔེ་ཁོ་རང་མེད་པ་ཆགས་རེད། ད་དེ་ནས་སྐྱབས་མགོན་རིན་པོ་ཆེ་ཟླ་ཉིན་ཞབས་སོར་འཁོད་རེད། ད་ལོ་ཟླ་ཉིན་ཐེངས་གཉིས་ཞབས་སོར་འཁོད་དུས་སྒང་ལ་གྲོས་ཚོགས་འཐུས་མི་ལ་དེ་བཀའ་སློབ་གནང་ཡས་དང་གྲོས་ཚོགས་འཐུས་མི་ལ་མཇལ་འཕྲད་གནང་ཡས་བྱས། དེ་ནས་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་བོད་དོན་རྒྱབ་སྐྱོར་མ་འོངས་པ་བཙུགས་ཀྱི་ཡིན། ད་ང་ཚོ་ཏན་ཏན་དེ་ད་ལྟ་ཉེ་ཆར་གྲོས་ཚོགས་འཐུས་མི་བཙུགས་ཡས་དེ་དཔེ་དེ་སྲིད་དོན་པ་གཅིག་ནས་མིན་པ་སྐྱིད་སྡུག་གང་ལྟར་ག་རེ་ཟེར་དགོས་རེད། སྲིད་དོན་པ་ཚོགས་པ་ཚང་མ་ལོ་ནས་གང་ལྟར་ཚུར་མཉམ་འཛོམས་བྱས་ནས་ད་ལྟ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ཞུ་གི། ད་ངས་བསམ་པ་ད་རེས་གྲོས་ཚོགས་འཐུས་མི་ཉེ་ཆར་ད་གིན་ངས་ལས་ཞུས་ཡིན། མཚན་གཞུང་གནང་མཁན་དེ་ལ་87བྱུང་སོང་ལོ། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ལོ་2012ལོར་ཉི་ཧོང་དུ་གཞུང་འབྲེལ་ཐེངས་དང་པོར་ཕེབས་གནང་བ་དང་། དེ་ནས་ལོ་སྔོན་མ་2016ལོར་ཐེངས་གཉིས་པར་ཕེབས་ཏེ། ད་རེས་འདི་ཕེབས་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། ཡང་ད་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18ལོའི་ལོ་འཁོར་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཡོད་པ་རེད། ད་ཐེངས་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བསྐོ་འཛུགས་གནང་འདུག་པ་དང་། ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། ཚོགས་གཞོན་དུ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རེད་འདུག་ད་རིང་སྔ་དྲོ་ཚོགས་ཆུང་གི་ལས་དོན་འགོ་འཛུགས་མ་གནང་གོང་། ཚོགས་མི་རྣམས་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་ཚོགས་ཆུང་གི་གནང་སྒོ་དང་འབྲེལ་བའི་ལམ་སྟོན་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་ཨིན་ཀ་ཐ་རང་དབང་ཆབ་སྲིད་ཚོགས་པས་མགྲོན་འབོད་གནང་བ་ལྟར། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་The State of Nation Address ཞེས་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་ལོ་འཁོར་སྲིད་འཛིན་གསུང་བཤད་ཀྱི་མཛད་སྒོའི་ཐོག་ཕེབས་ཞུགས་གནང་འདུག་མཛད་སྒོ་དེ་ནི་ལོ་རེར་ཐེངས་རེར་རྒྱལ་ཡོངས་གྲོས་ཚོགས་དངོས་སུ་དབུ་འཛུགས་མ་གནང་གོང་སྲིད་འཛིན་མཆོག་ནས་གྲོས་ཚོགས་སུ་རྒྱལ་ཁབ་ཀྱི་གནས་བབ་སྐོར་གསུང་བཤད་གནང་སྲོལ་ཡོད་པ་དང་། སྐབས་དེར་སྲིད་འཛིན་ཟུར་པ་རྣམ་པ་དང་ཁྲིམས་དཔོན་གྱི་དབུས་ཁྲིམས་དཔོན་རྣམ་པ། ད་ག་ནང་བཞིན་ཡུལ་དེར་རྟེན་གཞི་བྱས་པའི་རྒྱལ་ཁབ་གཞན་གྱི་གཞུང་ཚབ་དང་སྐུ་ཚབ་མི་སྣ་སོགས་ཆབ་སྲིད་མི་སྣ་དང་གཞུང་འབྲེལ་མི་སྣ་མང་པོ་ཕེབས་ཞུགས་གནང་གི་ཡོད་པ་བཞིན། ཨིན་ཀ་ཐ་ཆབ་སྲིད་ཚོགས་པའི་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དང་། ཛུ་ལུ་ལེནྜ་ཞེས་ཡུལ་དེའི་རྫོང་གི་སྤྱི་ཁྱབ་པ། ད་ག་ནང་བཞིན་ཐེ་ཝན་གྱི་སྐུ་ཚབ་གཞན་ཡང་། Konrad Adenauer Stiftung ཞེས་འཇར་མ་ནིའི་ཆབ་སྲིད་ཚོགས་པའི་ཐེབས་རྩའི་སྐུ་ཚབ་སོགས་ཕེབས་ཞུགས་གནང་འདུག་ཨིན་ཀ་ཐ་ཆབ་སྲིད་ཚོགས་པའི་འཐུས་མི་སྐུ་ཞབས་བུ་ཐ་ལེ་ཛི་མཆོག་གིས་དབུས་འཐུས་མི་རྣམ་པས་སྐུ་མགྲོན་ཁོང་རྣམ་པར་ཕེབས་བསུ་ཞུས་འདུག་གྲོང་ཁྱེར་ཀེབ་ཊའུན་ནང་གི་མཛད་སྒོ་དེར་ཕེབས་ཞོར་དུ་སྐུ་ཚབ་དོན་གཅོད་མཆོག་ནས་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་ཚོ་ཟུར་དུ་ཐུག་འཕྲད་ཡང་གནང་སྟེ། ཕན་ཚུན་ངོ་སྤྲོད་དང་ལྷག་པར་དུ་རྒྱབ་སྐྱོར་ཚོགས་མི་དེ་ཚོ་ལ་བོད་ནང་གི་ད་ལྟའི་ཆབ་སྲིད་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག་དབྱིན་ཡུལ་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས། ཟླ་བ་འདིའི་ཚེས་པ་4ནས་12བར་དུ་བདུན་ཕྲག་གཅིག་གི་རིང་ལ་དབྱིན་ཡུལ་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིའི་དབུས་གྲོས་ཚོགས་འཐུས་མི་གཞན་ཁག་ཅིག་དང་གཞུང་འབྲེལ་མི་སྣ་བཅས་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་བ་དང་། ཀེམ་བྷྲིཇ་གཙུག་ལག་སློབ་གྲྭ་དང་ཝེསྟ་མིན་སི་ཊར་གཙུག་ལག་སློབ་གྲྭ་བཅས་སུ་ཡུལ་གྱར་བའི་ངོ་བོ་དང་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་གནད་བཅས་བརྗོད་གཞི་སོ་སོའི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། ཀེམ་བྷྲིཇ་གཙུག་ལག་སློབ་གྲྭར་གཏམ་བཤད་ཀྱི་ལས་རིམ་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་སུ་དབྱིན་ཡུལ་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཇེ་རི་མི་གྷྲིན་སི་ཊོག་དང་། རྩོམ་པ་པོ་ལྕམ་ཀེ་རིན་ཨམ་སི་ཊོག་སོགས་གནད་ཡོད་མི་སྣ་ཁག་ཅིག་ཀྱང་ཕེབས་གནང་ཡོད་པ་རེད་འདུག་དེ་མིན་དྲུང་ཆེ་མཆོག་གིས་སྙན་གྲགས་ཆེ་བའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་དང་རྒྱ་ནག་ཐོག་གི་མཁས་དབང་མི་སྣ་ཁག་ཅིག་དང་མཉམ་དུ་བོད་དོན་གླེང་སློང་གནང་བ་མ་ཟད། དབྱིན་ཡུལ་དུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་དང་ས་གནས་བོད་རིགས་བཅས་ལ་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་ལས་དོན་གནང་ཕྱོགས་དང་། བཀའ་ཤག་གི་5་དང་50འི་སྲིད་བྱུས་ལམ་ལྷོང་ཡོང་བར་བཙན་བྱོལ་བོད་མི་ཚོས་ཕྱར་གྲུ་མཉམ་འདེགས་གནང་ཕྱོགས་ཐད་ལ་བཀའ་མོལ་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ནར་སྐྱིད་ངག་དབང་དོན་གྲུབ་མཆོག་ཉེ་ལམ་ནད་མནར་རྐྱེན་པས་ལྡི་ལི་ཧོ་ལི་ཧྥེ་མི་ལི་སྨན་ཁང་དུ་སྨན་བཅོས་ཞུས་ཀྱང་དྭངས་སྐྱེད་མ་བྱུང་བར་དགུང་ལོ་86ཐོག་ཟླ་བ་འདིའི་ཚེས་པ་13དགོང་མོར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བཀའ་ཤག་ནས་དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་བོར་བོད་པའི་རྩ་དོན་ཐོག་ཞབས་འདེགས་བསྒྲུབས་པའི་རྗེས་དྲན་ཞུ་ཆེད་དུ། ད་རིང་ཉིན་རྒྱབ་ཆུ་ཚོད་1རིང་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་མཛད་གཙོ་རྣམ་པའི་དབུས་སྲི་ཞུ་ལས་བྱེད་རྣམས་ཚང་འཛོམས་ཐོག་བསྔོ་སྨོན་གསུང་འདོན་གནང་བ་དང་། དེ་རྗེས་ཉིན་རྒྱབ་ཏུ་མྱ་ངན་གུས་འདུད་མཚོན་ཆེད་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། 1931ཟླ་བ་9པའི་ཚེས་6ཉིན། བོད་དབུས་དྭགས་པོར་འཁྲུངས། ཆུང་དུས་བོད་ཡིག་དང་བོད་ཀྱི་རིག་གནས་སློབ་སྦྱོང་གནང་ཞིང་། 1942ལོར་རྩེ་སློབ་གྲྭར་འཛུལ་ཞུགས་གནང་ཐོག་ཕྱི་ལོ་1948ལོར་རྩེ་དྲུང་སློབ་སྦྱོང་ཐོན། ཕྱི་ལོ་1947ལོར་གཞུང་ཞབས་སུ་བསྐོ་སྩལ་ཐོག་ཐོག་མར་རྩེ་ཡིག་ཚང་ལས་ཁུངས་ཀྱི་ལས་བྱ་དང་། ཕྱི་ལོ་1957ལོར་ལེགས་བཅོས་ཚོགས་ཆུང་གི་ཚོགས་མི་གནང་། ཕྱི་ལོ་58ལོར་ལྷ་སའི་གྲོང་ཁྱེར་སྤྱི་ཁྱབ་གནང་། ཕྱི་ལོ་1959ལོར་རྒྱ་གར་དུ་བཙན་བྱོལ་ཕེབས་ཏེ། བོད་གཞུང་གི་ཕྱག་ལས་མུ་མཐུད་གནང་། ཕྱི་ལོ་ ཁོང་1959ལོར་བཙན་བྱོལ་དུ་འབྱོར་རྗེས་མུ་མཐུད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ཞིང་། 1960ནས་68བར་དུ་ཕྱི་དྲིལ་དྲུང་ཆེའི་ལས་འགན་ཐོག་ལོ་གཉིས་རིང་རྒྱུན་ལས་ཚོགས་དྲུང་གཅིག་ལྕོགས་ཡང་གནང་ཡོད་པ་རེད། དམ་པ་ཁོང་གིས་རྡ་ས་བོད་ཀྱི་ཤེས་རིག་ཟློས་གར་ཚོགས་པའི་འགན་འཛིན་ལས་རོགས་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ཡང་ཕྱག་ལས་གནང་མྱོང་བ་མ་ཟད། 1983ལོ་ནས་སྐུ་སྒེར་ཡིག་ཚང་ནང་ཕྱག་ལས་གནང་བ་དང་། མཛད་རྣམ་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་ཡང་གནང་མྱོང་ཡོད་པ་རེད། དེ་བཞིན་ཡིད་སྐྱོའི་གནས་ཚུལ་གཞན་ཞིག་ལ་ཉང་རལ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་དགོངས་པ་རྫོགས་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་ཨ་རི་སྐུ་ཚབ་དོན་གཅོད་ཁང་ནས་རིན་པོ་ཆེའི་ཤུལ་ལུས་ནང་མི་ལྷན་རྒྱས་དང་། འཛམ་གླིང་ས་ཕྱོགས་གང་སར་གནས་པའི་སློབ་མ་ཡོངས་ལ་ཐུགས་གསོ་གནང་འདུག། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tvདང་། YouTube་ནང་དུ་Tibet TVགཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2143། བོད་གནམ་ལོའི་དཀྱུས་དང་རབ་གནས་མེ་སྤྲེལ་ལོའི་རྒྱ་ཟླ་བ་12པའི་ཚེས་22སྔ་མ་ནས་ཚེས་27བར་དང་ཕྱི་ལོ་2017། སྤྱི་ཟླ་2པའི་ཚེས་17ནས་ཚེས་22བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་ལྔ་པ་བོད་ཟླ་11པའི་ཚེས་1ནམ་ལངས་ཡོས། དེང་དུས་སྔ་དྲོའི་ཆུ་ཚོད་5པ་ནས། ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་རབ་གནས་མེ་བྱ་ལོ་གསར་དུ་བཞད་པའི་ལོ་འགོ་འཁྲུག་མེད་ཡིན་པ་མ་ཟད། འདིའི་ཉིན་ནས་བཟུང་ལོ་ནག་ཀྱང་རྫོགས་ཟིན་པས། ལོ་ནག་གི་དོགས་པ་དང་རྣམ་རྟོག་སོགས་གང་ཡང་གནང་དགོས་རྒྱུ་མེད་པའི་དགོངས་འཇགས་ཡོང་བ་དང་། ལོ་རྟགས་བྱ་ལོ་བ་རྣམས་ཀྱི་རང་སྐད་ཀྱང་འདིའི་ཉིན་ནས་འགོ་འཛུགས་ཟིན་པས། ལོ་འདིར་སྐེག་ཟློག་ལ་སོགས་པའི་ཞབས་རིམ་སོགས་རྣམ་དཀར་དགེ་བའི་ལས་ལ་འབད་པར་ཞུ། འདིའི་ཉིན་ནས་བཟུང་ཕྲུ་གུ་གསར་དུ་སྐྱེ་བ་རྣམས་ཀྱི་ལོ་རྟགས་མེ་བྱ་ཡིན་པས་ཐུགས་ལ་ངེས་པར་གནང་དགོས། བོད་ཟླ་12པའི་ཚེས་8ལ་ཟླ་བ་འདིའི་རང་རྐང་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བའི་སྐབས་གྲང་ངར་སོར་ཆུད། དེ་ནི་གྲང་ངར་དུམ་པར་ཆག། གྲང་དྲོ་སྤོར་ཤོད་ཡོང་། ཚེས་23ལ་ཕྱི་འདིའི་དབུགས་ཐུབ། དཔྱིད་ཟུག་ངང་པ་འདམ་ནས་ཐོན། བོད་ནང་མཚོ་ལ་དར་ཆགས། ཉ་མཁར་འཇིག། ས་ལུད་སྐྱེན་རིང་སོ་ནམ་སྒུག། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནི་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་དུ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛིན་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་བོད་ཟླ་11པའི་ཚེས་1ནས་བཟུང་ད་ལོའི་ལོ་དེའི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ནུབ་ལྟ་ཕྱོགས་སུ་འཁེལ་གྱི་ཡོད་པས། འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་22སྔ་མ་དང་སྤྱི་ཚེས་17ཉིན་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་22ཕྱི་མ་དང་སྤྱི་ཚེས་18ཉིན་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཚོང་ལས་དང་མེ་རྒྱག་རྒྱུ་སོགས་གནང་རྒྱུ་མེད། བོད་ཚེས་23དང་སྤྱི་ཚེས་19ཉིན་རྒྱབ་ཆུ་ཚོད་3བར་འབྱུང་འཕྲོད་བཟང་པོ་ཡོད་པས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ལྷག་པར་དུ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། ཉིན་རྒྱབ་ཆུ་ཚོད་3པའི་རྗེས་སུ་འབྱུང་འཕྲོད་ངན་པས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་24དང་སྤྱི་ཚེས་20ཉིན་འབྱུང་འཕྲོད་བཟང་པོ་ཡོད་པས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་ཆང་སའི་རྟེན་འབྲེལ་དང་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པར་བཟང་བ་ཡོད། བོད་ཚེས་25དང་སྤྱི་ཚེས་21ཉིན་འབྱུང་འཕྲོད་ངན་པས་དང་ཞག་དུས་ངན་པ་ཡིན་པས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད་པ་མ་ཟད། ལྷག་པར་དུ་སློང་ཆང་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་ཤིན་ཏུ་ངན་པས་གནང་རྒྱུ་མེད། གཞན་ཡང་བསྲེག་རྫས་འཁྱེར་བའི་ནད་པར་མེ་རྒྱག་རྒྱུ་སོགས་མེ་ལས་ཀྱི་རིགས་གནང་རྒྱུ་མེད། བོད་ཚེས་26དང་སྤྱི་ཚེས་22ཉིན་འབྱུང་འཕྲོད་བཟང་བས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ཡིན་ན་ཡང་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་བྱེད་སྒོ་ཁག་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ཚེས་27དང་སྤྱི་ཚེས་23ཉིན་འབྱུང་འཕྲོད་ངན་པས་དགའ་སྟོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བ་མིན་གནམ་སྒོའི་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། འོན་ཀྱང་ཚེས་ཆ་ངན་པ་རྣམས་སུ་ལས་དོན་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས་འདི་དག་གནང་བ་ཡིན་ན། གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། དེ་བཞིན་དུ་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་12པ་དེ་རེས་གཟའ་པ་སངས་དང་སྤེན་པ་གཉིས་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་བརྩམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།